ཨོ་ཁེ། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། And welcome back to my YouTube channel. ཨ་ནི་ད་དེ་རིང་ངས་ཧ་ལོ། ད་དེ་རིང་ང་ཚོ་དེ་ལ་གཟའ་ཉི་མ་རེད། ང་ཚོ་ཚོང་རྒྱག་ནས་ད་གཟའ་ཉི་མ་དང་པོ་ཆགས་ཡོད་རེད་ཡ། གཟའ་ཉི་མ་དང་པོ་དེ་ལ་ད་ང་དེ་བརྙན་ཐུང་དེ་བཟོ་དགོས་བསམ་ས། དང་པོ་ནས་ང་བསམ་སྟངས་ལྡན་པ། ད་དེ་རིང་གཟའ་ཉི་མ་རེད། ཨ་ནི་ད་ལྟ་ཆུ་ཚོད་འདིར་བྱ་ཡོད། ད་ལྟ་ཆུ་ཚོད་10་བར་བྱ། ཨ་ནི་ད་ལྟ་ང་ཚོ་སུ་གང་ཟིག་གི་ད་ལྟ་སུ་གང་ཅིག་ཡ་ཁྲོམ་ས་ནང་ལོགས་མི་སུ་ཡིན་ན་ཁྲོམ་ས་ཚང་མ་ཡ་བོ་ནི་སུ་གང་རྒྱག་ཡོད་མ་རེད། ཨ་ནི་ད་ལྟ་ག་ལ་འོ་རེད། བོ་ནི་དང་པོ་སུ་རྒྱག་འདུག་འོ་དེ་སྟོན་འོ་ར། ཨ་ནི་ང་ཚོ་ད་ལྟ་ངས་བོ་ནི་རྒྱག་མེད། ཨ་ནི་ད་ལྟ་ང་ཚོ་འགོ་བཙུགས་ཡིན། ད་ལྟ་ཁྲོམ་ས་ལ་ཡ་འདི་ནང་ལོགས་ལ་མི་གཅིག་མི་འདུག་ཁ་སི་ཊ་མར་མི་གཅིག་ཡོད་མ་རེད་ད་ད་ལྟ། ཨ་ནི་མཉམ་དུ་ད་ལྟ་རོགས་པ་བ་ཡོང་ཅི་ཡོད། ང་ཚོ་སྤོན་ཊ་ས་པོ་ཅི། ལ་ད་བ་ཡོང་ཅི་ཅིག་ལ་ཡོད་ད། ཨོ་ད་དེ་དེ་ཡོད། ད་ལྟ་བོ་ནི་རྒྱག་མེད། ཚོང་ག་འདྲ་འདུག་ཚོང་། ཚོང་ཨ་འདི་འགྲོ་རེད་ཤག་ད་ཅི་ཅི་འདུག་ད་དེ་རིང་ཚོང་ཧ་ལས་ད་མི་འདུག་ད་ད་ཚོང་ད་འགོ་ཚུགས་ཚར་སོང་། ད་ག་ལེ་ག་ལེ་ག་ན་ཅི་གྲངས་གྲངས་འགྲོ་ཡར་རྒྱས་འགྲོ་རེད་འདུག་ད་ག་ལེ་ག་ལེ། མདང་དགོང་ཚོང་ག་འདྲ་འདུག་མདང་དགོང་མི་འདུག་མདང་དགོང་སྒོར་མོ་ག་ཚོད་ན་700 800་བྱེད་ཀྱི་རེད། 700 800། ཁྲོམ་ས་གཅིག་ར་ད། ཁྲོམ་ས་གཅིག་ལ་700 800་བྱེད་ཀྱི་རེད། ད་སི་ཊིན་དངོས་གནས་ག་ཚོད་ཨ་ནི་ཞུ་ཕོག་གི་ད། 40,000 50,000་འདི་རེད། འབུམ་གཅིག་ཕུ་ཉི་ཡོད་ཁྲོམ་ས་གཅིག་ལ། འབུམ་གཅིག་ཕུ་མ་མྱོང་། ལོ་མ་ག་ན་ཉི་མ་ཉི་མ་ཕུ་ཉི་ཡོད་གི། 70,000 80་དེ་བ་འགྲོ་མྱོང་། ད་ཇ་ཀེ་འགྲོ་ཡིན་ན་ད་ཕོག་གི་ད་འབུམ་གཅིག་ཕོག་གི་རེད། ཇ་ཀེ་བ་ལ་ཡིན་ན་ང་ཚོ་ཇ་ཀེ་ཅིག་སྤྲད་ཡོད་མ་རེད། ཚོ་ཁྲ་རྐྱང་རྐྱང་རེད། ད་ད་ལོ་ད་བར་ག་འདོད་འདུག་ར། ད་ལོ་ག་འདོད་ལྟ་བ་ད། ལོ་རིམ་པ། ཨ་ནི་ངེད་ཀྱི་ཧའི་སི་ཀོར་ད་འདིར་ད་ག་ལོར་ངའི་ཁྲོམ་ས་གཅིག་ལ་90,000 100,000་ཉི་མ་ཉི་མ་ཕུ་ཉི་ཡོད། འདི་ཅི་ལ་ཚར་གཅིག་ཕུ་ཉི་མེད། ད་ལྟ་བར་དུ་མང་ཤོས་ངས་འདི་རེད་ད། 85 འགྲོ་རེད་ད། ཁྲོམ་ས་གཅིག་ལ་ཡོད་ད། སི་ཛིན་གོ་དུས་ནས་ད། ཁྱོད་ཚོ་ག་ཚོད་རེད། ག་ཚོད་ལེན་ད་ཅི། 70། 70། ངས་ཇ་ཀེ་འདྲ་བོ་འདི་ལེན་པ། གཞན་པ་ཏོ་སོ་ཊོ་འདྲ་ལེན་ནི་ཡོད་ཀྱི་རེད་ད། 70 ཟིན་གྱི་རེད། ཇ་ཀེ་འདི་ཚོ་དེ་གོང་ཁ་ལོག་རེད། མཚམས་མཚམས་100,000 གི་ཆ་འགྲོ་འདུག་འདི་གཉིས་ལེན་ད་ཡང་ད་ལྟ་ལེན་མ་ད། ངེད་ཀྱི་མདང་དགོང་ཚོང་འདྲ་བོ་ལབ་ན་ག་ཚོད་ལབ་ན་ང་ལ་མདང་དགོང་100,000 འདུག་ཡ། ཁྲོམ་ས་རེ་རེ་ཁྲི་རེ་རེ་འདུག་ཇེན་སི་གི་ད་ཇ་ཀེ་ཁྲོམ་ས་ལ་ཡ་100,000 འདུག་ཨ་ནི་ལེ་ཌིས་ཁྲོམ་ས་ལ་100,000 འདུག་ཡ། ད་200,000 འདུག་ད་ཉི་མ་གཅིག་200,000 ས་གོ་འདུག་ཡ། ཨ་ན་ད་ངས་ཚོ་མི་ལ་ད་གཙང་མ་སེ་ཊིང་འདྲ་བོ་བྱེད་འདུག་ཡ། ངའི་ཁྲོམ་ས་འདི་རེད་དེ། འདི་ངའི་ཁྲོམ་ས་རེད། འདི་ད་ལྟ་ཁོ་རང་བ་ཡོང་གི་ཁྲོམ་ས་རེད། ཕ་ཕ་ཅིག་ད་འོ་དེ་ངའི་ཨ་མ་ཅིག་ཨ་ནི་ད་ལྟ་མང་པོ་མ་ལབ་པ་བྱས། ད་ངེད་ཀྱི་བརྙན་ཐུང་བི་ཌི་ཡོ་ག་ཚོད་ལོན་ན་ཡང་རང་ཚོ་གི་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ཨ་ནི་སབ་སི་ཀ་རའི་བར་དཔེ་མི་སྲིད་ཡག་པོ་འཕར་སོང་ཡ། ག་ལེ་ག་ལེ་ཡག་པོ་འཕར་གྱི་འདུག་ཨ་ནི་མུ་མཐུད་ནས་ད་ང་བི་ཌི་ཡོ་དེ་ཧབ་ཏ་རེ་རེ་ཚར་གཉིས་མིན་ན་གཅིག་ཏུ་ཡིན་གཅིག་མིན་གཅིག་བླུག་ཐུབ་པ་བྱས་ཡིན་ར། སྔོན་མ་ར་གེབ་མ་ཟེར་བ་བྱས། ད་ངས་རང་ཚོ་ལ་ཡ་ཏིས་ཁྲོམ་ས་ཅིག་ཏིས་ཊུར་ཁྲིད་འོ་ར། ད་ཁ་ལག་འོ་ད་ཁྲོམ་ས་ནང་ལོགས་ལ་ཨེ་འདི་སྟོན་འོ་ཏིས་ཏིས་སྟོན་ཚུལ་ཞིག་མང་པོ་མང་པོ་དེ་ཡོད་མ་རེད། ད་དམིགས་བསལ་གྱི་ད་དུང་འགོ་ཚུགས་ཤག་འོ་ར། ད་གང་ཚོ་གང་འགོ་ཚུགས་ཤག་ང་མ་བསྟན། ཨ་བསྟན་ཡིན་ར། འདི་ཨ་མ་ལགས་རེད། ངའི་ཨ་མ་ལགས། ག་ཚོད་ནས། མདང་དགོང་ཚོང་ག་ཚོད་འདི་ལ་འདི་ཚོང་ག་ཚོད། སྒོར་མོ་100,000། འོ་འདི་ལ་ད་ད། མིན་འདི། ये हमारा भाई साहब पानी वाला, हमारा दुकान का। ད་ངའི་ཁྲོམ་ས་འདི་མ་འགོ་ཚུགས་ཤག་འོ་ར། སི་ཊར་ཊིང་ག་ཚོད་འདུག་ལ། ཤོལ་གི་ཁྲོམ་ས་རེད། ད་ལོ་སི། འདི་ཙོན་དར་མིག་སི་རེད། མ་ང་བ་ཡོང་ཚོ་ཁྲོམ་ས་རེད་ཡ། མིག་སི་རེད། ངའི་ཁྲོམ་ས་དེ་ཇ་ཀེ། ཁྲོམ་ས་ནས་སི་པེ་ཤལ་ངས་འདི་ཚོ་ཡིན་པ་ཡ། ཝའི་ཕའི་ཚོ་ཡིན་པ། ད་ལོ། སྒོ་སྐར་མ་གཅིག་མི་ཤེས་ཤིག་གོ་ཤོག་ར། འདི་ཇ་ཀེ་ཁྲོམ་ས་རེད། གི་ནུ། འདི་ཤེས་དེ། ཙོན་དར། པར་དན། ཅི་ལ་ཡོད། བི་ཟི་ཟེར་བ། ཨོ་སྒྲོལ་མ་སྐྱོད། ཨོ་དར། ཚོང་དེ་ཚོང་དེ་དུ། ཚོང་ནམ་ཕྱིར་ལོག་ཚར་འདུག་མདང་དགོང་ཚོང་དེ་འདུག་འདི་ལ་ད། མདང་དགོང་ཚོང་མི་འདུག་མདང་མ་སྐྱོད་ཉི་མ་ག་ཚོད་འདུག་ཕིས་ག་ཚོད་ཁྲིམས། ཚོང་ཅི་ཡང་མི་འདུག་ད། ཕིས་ན་कल कितना पीस बिका? बिका होगा 10-12 पीस। ओ, जैकेट 10-12 बोले, बोले तो 10,000 से ऊपर। हाँ। དེ་ག་འདུག་ཧ་གོ་ས་ད། ཀུ་སང་། གཅིག་ལ་ད་གི་ས་གོ་སུ་གི་ལ་བ། कल सेल कैसे हुआ? कल सेल ठीक हुआ। कितना पीस बिके? अब पीस तो नहीं गिना, पर ठीक हुआ। ठीक ही हुआ, मतलब अच्छा हुआ। अब देखते हैं ना, आज संडे, संडे। हाँ। हमारा दुकान का पहला संडे। देखते हैं आज कितना भीड़ होता है कि नहीं होता। भीड़ तो होगा ही होगा। तो उसी हिसाब से सेल होगा। अभी तो देखो, किसी को भी बोनी नहीं हुआ। हाँ, ना, अभी बोनी नहीं हुआ ना। अभी अब देखते हैं बोनी दो टोपा बिका, दो टोपा। कौन सा टोपा? टोपा। अरे यार, गोली आइटम। गोली आइटम नहीं गया। गोली आइटम देखो, टोपा का गोली आइटम। गोली आइटम कुछ नहीं आ रहा अभी। ये गोली आइटम ही है, देखो। हाँ, गोली आइटम ही है, ब्लेजर। पूरा मिक्स जैकेट है भाई, मिक्स। लेडीज ये है भाई मंजू का दुकान, पांवटा साहब का। དང་པོ་དེ་སྐད་ཆ་ད། ངོ་ཚ་འདུག་ཨ་ནི་ད་འདི་ངེད་ཀྱི་ཁྲོམ་ས་འདིར་ད་ལེ་ཌིས་ཁྲོམ་ས་རེད། ཨ་ནི་ཡོ། ད་ངའི་ཝའིཕ་གི་ཁྲོམ་ས་རེད་ཡོ། ཨ་སྟོན་འོ་རང་ཚོ་ལ། ངའི་བུ་མོ་གཉིས་བསྡད་ཡོད་རེད་ཡ། བུ་མོ་གཅིག་འདི་འདུག་སེ་ཊིང་འདྲ་བྱེད་འདུག་ཨ་ནི། འདི་རེད་དེ་ལེ་ཌིས་གི་ཁྲོམ་ས། གོ་ལི་ཨའི་ཊམ་ཁ་ལ་བ་ད་གོ་ལི་ཨའི་ཊམ་འདིར་དེ་ངས་བུ་མོ་ཨ་ཙར་ཟེར། 2400། ཨ་འདི་བློ་བཟང་བྷའི་གི་ཁྲོམ་ས་རེད་ལེ། ཨ་ཅག་གཅིག་ལ་ཡོད། གཅིག་ལ་དེ་ཀུ་ཆི། ང་ལ་ཤིང་། ཤ་སྤང་ལ་དེ་ཚང་མ་ཤ་སྤང་ལ་འདི་བར་དུ། མོ་ར་ཧོ་ག་ཁྱེད་རྣམ་པ་ཚོ། ད་ལོ་ཙི་རེད་ལེ་ད་ལོ་ཙི། ཇེ་ཀེ་ཊི་ག་ཅིག་ཁྲོམ་ས་དེ་རེད་ལ་ལེ་དེ། ད་ཁྲོམ་ས་དེ་ཨེ་འདྲ་འགྲོ་ཚོ་གོ་རེད་ཡ། དེ་ནས་འགོ་བཙུགས་ན་རེད། བ་ནས་འགོ་བཙུགས་ན་གཅིག་པ་གཅིག་རྐྱང་། ཁྲོམ་ས་19་རེད། ཁྲོམ་ས་19། ཁྲོམ་ས་19་ནང་ལོགས་ནས། གེ་ཊི་དེ་བར་ཕྱི་ལོགས་ནས་ག་འདི་འདུག་ཨེ་འདྲ་འགྲོ་ཟེར་ད། འདི་མ་དགའ་བ་ཚེ། हाँ, नीचे जा, गेट के पहले रहता था ना, ཨོ་ཁེ། गेट के पास। ཨ་ལྟ་འོ་ར་ད་ག་འདི་འདུག་བོ་ནི་སུ་སུ་གཉིས་བོ་ནི་གེ་འདུག་ལྟ་འོ་ར། ཨ་ནི་གཟའ་ཉི་མ་ལ་ང་ཚོ་ཧ་ལོ་ར་ད། སི་ཛིན་འདྲ་བོ་ལང་གི་འདུག་ལང་གི་མི་འདུག་ཨ་ནི་མི་ག་འདི་མང་པོ་ཆགས་ཀྱི་འདུག་མི་ཉུང་ཉུང་འདུག་མང་པོ་འདུག་ཚང་མ་ངས་འགྲེལ་བཤད་རྒྱག་གི་ཡོད་ཅིག་ཁྱེད་རྣམ་པ་ཚོ་ལ། རེད་མ་རེད། ད་དེ་ལྟ་འོ་ར་གཟའ་ཉི་མ་ག་འདི་འདུག་རེད་མ་རེད། དེ་ནས་ལྟ་འོ་ད། 100000་ལྟ་འོ་དམིགས་ཡུལ་ གཟའ་ཉི་མ་གཟའ་ཉི་མ་དང་པོ་དེ་ར་རེད་མ་རེད། དང་པོ་དེ་རེད། ད་100000་དམིགས་ཡུལ་དུ་སེམས་ཁྱི་ལས་འོ་ད་དེ་རིང་། བུ་ཡོད་ན་མེད་ན་གང་ཞིག་ད་ད། ང་ཚོ་གཉིས་སུ་མང་ས་ཡི་ལྟ་འོ་ར་དང་པོ་ཉིད། ལྟ་འོ་ཨ་རི་ཅ་ལེ་ཅི་ད་དེ་རིང་། ཨོ་ཁེ། ཨ་ནི་མུ་མཐུད་ཟེར་ཚེ། ང་ཚོ་ཕན་ཐོགས་ཡིན་ན་ནི་ཨ་ར་འོ་རེ་ཞུ་འོ་རེ་ད། ཨ་མ་ཕན་ཐོགས་ཨ་ར། བླ་མ་འདི་ཁོ་ནི་སྐྱེལ་ཁ་མགྱོགས་པོ། ཁོ་ནང་ལ་སྐྱེལ་གི་ནང་ལ། ནང་ལ་སྐྱེལ། དགའ་མོ། དགའ་མོ། ཀུ་སང་། ཕྱི་ལོགས་གེ་ཊི་བར་དུ་སྐྱེལ་འོ་ལབ། སྦག་སྦག་གིས། སྦག་སྦག་དང་སྐྱེལ་གེ་ཊི་བར། ཁོ་ཨ་ནི་འོ། ད་གེ་སི་ད་བོ་ནི་དང་པོ་གེ་སི་བོ་ནི་དང་པོ་གེ་ང་ཚོ་བིར་བ་ལ་ཟེར་རེད་ཇོ་གི་ཁྲོམ་ས། བཙོང་ངེས་དེ་ཁ་ལོ་རུ་ང་ཚོ་ཀུ་སང་ལ། ཀུ་སང་གི་བོ་ནི་དང་པོ་གེ་སི་ཡ། ཨ་ནི་བོ་ནི་ཡག་པོ་ད་བོ་ནི་དང་ཤོས་རེད། ཨ་ནི་དེང་ཉིན་མོ་ཁ་ལོ་རུ་ཚོང་ཡག་པོ་བྱེད་རེ་བ་ཡོད་ཧོབ་ཅིག་ཡོད་ར། ཨ་ནི་ཚོང་ཡག་པོ་བྱེད་མ་ཤོག་དེ་ཉིན་མོ་དེ་ཚང་མ་ཟེར་ད་བོ་ནི་དང་ཤོས་མོ་རྒྱ་ཙམ་མོ་རང་ཡིན་པ་བྱས། ཨ་ནི་ད་ད་ཀ་སི་ཊ་མར་ཨོ་སི་ལི་དུ་ཡ་ཀ་སི་ཊ་མར་ཨོ་སི་ལི་དུ་ཟེར་མ་ད་ཞིག་སྔ་བོ་ལ་ནི་མི་མང་ཆེ་ཉོ་གི་འདུག་ཡ། ཁ་ཤས་ང་ཚོ་བསམ་པ་ལ་འཁྱམ་འཁྱམ་ལས་ཀྱི་བསམ་གི་འདུག་ཞུ་མཁན་ལས་ཀྱི་འདུག་ཟེར་པད་གོ་ཉོ་གི་འདུག་ད་ཚོ་མོ་ཨ་ནི་ཉོ་འདུག་དེ། ཕ་སྦག་སྦག་བཏང་ལས་སོ་ཡ། པིས་གསུམ་ཉོ་འདུག་ར། ཨ་ནི་དེ་ལ་ངའི་རྒྱབ་ལོགས་འདི་ལ་བོ་ནི་གི་འདུག་བོ་ནི་པིས་གསུམ་ཉོ་ས་ཟེར། ཨ་ནི་ང་ཚོ་ཁྱིམ་མཚེས་ཡོད། མི་དེ་མི་ནག་རིགས་དེ་མང་པོ་བྱུང་ཡོད། ཕ་པ་ཅིག་འདུག་འོ་དེ་ཡི་ཚོང་ཚ་ཟེར་པད་གོ་ཚོང་པིས་གཉིས་ལ་ས་འདུག་ཀེ་རི་བེག་ཀའོ་སྐྱིད་འདུག་ད། ཨ་འདི་རེད་ད། 1300 आ गया। ཨོ་ཁེ། ད་བོ་ནི་དང་པོ་རྒྱག་ཡིན་པ། བོ་ནི་དང་ཤོས་དེ་ཆུ་ཚོད་དང་པོ་དེ་ཆུ་ཚོད་ག་ཚོད་ལྟ་བ། ཆུ་ཚོད་དང་པོ་ལ་བོ་ནི་རྒྱག་ཡིན་པ། ཇེ་ཀེ་ཊི་ག་ཅི། ལ་སི་ཊི་བོ་ནི་ལ་སི་ཊི་ངས། གཞན་པ་ཚང་མ་བོ་ནི་རྒྱག་ས་ཟེར་ད། བོ་ནི་ལ་སི་ཊི་ངས་ཅིག་བྱ། ཨ་ནི་ཆུ་ཚོད་དང་པོ་ཏག་ཏག་ལྟ་གོ་ར་བོ་ནི་དེ་ལྟ་དེ་སྒོར་མོ་1000། ཨོ་ཁེ། ཀོན་ཊི་ནིའུ། བོ་ནི་གཉིས་པ། कितना बोले? 1550 काटना है इसका, 1516, 450 रुपये दे देना। 500 दे दीजिए। नीचे देख, नीचे। ऐसा? ཨེ་ལ། བོ་ནི་དང་པོ་རྒྱག་ཡིན་པ། བོ་ནི་གཉིས་པ་ཀོན་ཊི་ནིའུ་རྒྱག་ཡིན་པ། 1000་འདིར་བྱ་ག་ལོ་རེད། 1550། བོ་ནི་དང་པོ་དེ་1300། ད་ལེ་ཌིས་ག་ཅིག་བོ་ནི་ད་འོ་ར་ག་ཚོད་ལི་འདུག་ཨ་ནི་ག་ཚོད་རྒྱག་འདུག་སན་ཌེ་མར་ཀེ་ཊི། भाई, जो बोनी। हाँ, बोनी हो गया। ད་དེ་ཆུ་ཚོད་དང་པོ་གི་ཊའི་མིང་དེ་ལ་མེད་འདི་ཡོད་ད། बोनी हो गया ना? बताओ। हाँ जी, हाँ जी, हो गया। टोपा, सिर्फ टोपा। टोपा, एक मिनट भी क्या? རྡོག་རྒྱག་འོར་ད་པིས་ལྔ་བཙོང་ས། खाली टोपा बोल रहे हैं यार। ང་ཚོ་ཁྲོམ་ས་ཅིག་བཀའ་དྲིན་ཀེབ། གདོང་པ་གདོང་པ་རེད། ཨ་ནི་ཁྲོམ་ས་གཉིས་པ་འདིར་ད་ལེ་ཌིས་ཁྲོམ་ས་ད། ད་འདི་ལ་བོ་ནི་རྒྱག་འགྲོ་འདུག་ཕལ་ཆེར་རྒྱག་པར་རེ་བ་ཡོད་ལ་ཅེ་པེ་ཀིང་དུ་བྱེད་ས་འདུག་ཡ། ཨོ་ཁེ། བོ་ནི་གཉིས་པ་འདི་རེད། ད་ལེ་ཌིས་ཁྲོམ་ས་ཅིག་ཡ། བོ་ནི་གཉིས་པ་འདི་སྒོར་མོ་650་ཅིག་བོ་ནི། टाइम कितना हो गया? बोलो, बोलो सच में। टाइम, इस टाइम तो 12, 11:30 हो ही रहे होंगे, 12। अभी टाइम क्या पता है, इसमें नहीं है, टाइम नहीं है, 12 बजने वाला है। 12 क्या, 1 बज गया यार। मेरा मोबाइल देखा, नहीं तो मेरे को झूठ बोलेगा लोग। एक। एक है ना? देखो, मोबाइल देखो। अब बज गए, 1 बज गए। 1 बज गया, 1 बजे बोनी हो गया मेरा, 650। ད་ཨིན་དེར་ད་ཙ་ཏབ་ཁྲོར་མ་ཀ་སི་ཊ་མར་ཡོད་ཡོད་ཆ་དེ་ཨ་དིས་ཀོ་འོང་ནི། इधर है ना? इधर आ जा। आज मैं तेरे को एक बोलेगा, एक वो देगा। ལབ་ཅ་ལ་ཧ་ལས་རེ་རྒྱག་ཡིན། ལབ་ཅ་ལ། इसको क्या बोलते हैं? एडवाइस। मैं तेरे को एडवाइस देगा। एडवाइस मतलब पता है ना? एडवाइस। ཧ་ལས་རེ་ནུ་बोला। सबक, सबक। हाँ, एक सबक सिखाएगा, ठीक है? जब दुकान में कस्टमर होगा ना, गोलू भाई ने कितनी तेल ले आना। चलो ठीक है, दुकान में कस्टमर होगा तो वहाँ नहीं जाना, ठीक है? फिर डिस्टर्ब हो जाएगा। आप में नहीं है तो दे दो, मैं मना नहीं करता ना, तो जाओ, ठीक है? गोलू भाई ने ये मेरा तरफ से, मेरा दुकान में बोला, बाकी को मेरे को पता नहीं है। गोलू भाई ने की थी ना, हमें सामान ले आए। अब एक पैटर्न समझ आएगा तो आएगा, नहीं आए तो कहीं नहीं आएगा। शादी लगी थी तो समझ में आने लगेगा। रात्रि 9 बजे तक तिब्बत वुलिंग बाजार में पधार कर एक बार सेवा का अवसर अवश्य प्रदान करें। क्या हुआ? ལགས་སོ། ད་ལན་ཆི་ཊའིམ་རེད། ཨ་ནི་ཆུ་ཚོད་ད་ང་ཚོ་དེ་དགུན་ཚོང་བ་ཅིག་ཁ་ལག་ཟ་ཡ་ནི་ཊའི་མིང་དེ་ཆུ་ཚོད་2་བར་ཆུ་ཚོད་2་དང་ཕྱེད་ཀ་ཁ་ལག་ཨ་ལུ་བེང་གན་སི་ལཌ། ཨ་ནི་ད་ལྟ་ཚོང་ལ་ན་ཨོ་སོ་ཚོང་ཡ་མི་ཨོ་སོ་སླེབས་འདུག་ཆུ་ཚོད་2་པ་ཟིན་ས། ཨེ་འདི་འགྲོ་རེད་ཟེར་ད་ཀ་སི་ཊ་མར་ལ་ན། ཨོ་ཁེ། ཨོ་ནུ་ཧ་ས་ཡོད་དེ་ནུ། ཙམ་མོ། ཝའོ། མོ་མོ་ཞིམ་པོ་དེ། མོ་མོ་བཟོ་མཁན་སུ་རེད་འདི་ལ་ད། མོ་མོ་བཟོ་མཁན། ཨ་ཙི་འགྲོ་བ། ཨ་ཙི་འགྲོ་བ་ད་ངའི་ཨ་མ་འགྲོ་བ་ར་ད། སྤེ་ཤལ་ལག་པ་དཔེ་ཙི་ཞིམ་པོ་འདུག་ང་ལྟ་ཡིན་པ་དེ་མོ་མོ་ཧ་འདུག་འདུག་ཡིན་གྱི་ནམ་རྒྱུན་དུ་ཟ་གི་ཡོད་ད་དེ་རིང་དམིགས་བསལ་ལྟ་བ་ར་ཧ་འདུག་འདུག་སྤེ་ཤལ་མོ་མོ་ཡིན་ལ། ཨ་མ་བི་ལོག་སུ་ད། ཨ་ད་ཀོ་ཤ་ན་ཁ་ཁ་རེད། ཨ་ནི་མོ་མོ་བཙོང་མཁན་དེ་ངའི་ཨ་མ་རེད་ལེ། ཨ་ནི་ཚོང་མི་འདུག་ཟེར་བ་ཡིན་མོ་མོ་རོ་བཙོང་འདི་རེད་ཡ། མོ་ཁ་ལག་རེད་མི་ཚང་མ་ལ་ཕན་གྱི་ར་དེ་ཁ་ལག་རོ་མོ་མོ་རོ་ཟ་ཨེ་འདྲ་བ་བྱས་ན། ཨ་ནི་མཚམས་མཚམས་གློ་བ་ཁ་ཟུག་གི་རེད་མཚམས་མཚམས་ལག་ཕེང་ཟུག་གི་རེད་ནང་མ་སོན་ཁྱིན་ལི་གི་ད་ནང་མ་ཡོ། ཨེ་འདྲ་ཟ་ཁང་ནས་དེ་ག་ལོག་རེད་ཚོང་ཁང་ལ་ཟ་གོ་མ་རེད་ད་ནང་མ་སོན་ཁྱིན་ལི། བེ་བི་ཅིན་ཅིས། ང་ལ་མོ་མོ་སྟེར་དང་། ཨ་ཅེ་ང་ལ་ཤ་མོ་མོ་ཤ། མོ་མོ་ཟ་ས་ནི་གི། ལ་སི་མོ་མོ་ཟ་ས་ནི་ད་ཟ་སི་མ་ལ་མ་ལ་བ། ཤ་མོ་མོ་ག་ཚོད་ར་ཟ། པི་ལེཊ་ལ་ག་ཚོད་ར། རྐང་མོ་ལ་ག་ཚོད་ར། 50་མ་རེད། ཤ་མོ་མོ་པི་ལེཊ་གཅིག་ལ་སྒོར་མོ་50། རྐང་ལྔ་ལ་སྒོར་མོ་50། གླང་ཤར་ད་གླང་ཤར། ཡ་ང་ཤ་ཡོད་རྒྱུ་གཉིས། ལག་མི་འདའ་ཅིག་མོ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 ། ཁྱེད་ང་ཚོ་ཡིན། མོ་མོ། ང་ཚོ་པུས་ནི་ར། མོ་མོ་ཚ་པོ་ཚ་པོ་ལས། མོ་མོ་ཁྱེད་སྐོར་ར་རྒྱག་ག་འགྲོ་བས། བློ་བཟང་འགྲོ་ཡང་ཚོ་ཡིན་སྐོར་ར་རྒྱག་འགྲོ། སྐོར་ར་རྒྱག་གོ་མི་འདུག་མི་འདུག་ཛོ་རུ་དེ། མང་པོ་ཡོད་མི་འདུག་ཅིག་ཝེ་ཇི་ཝེ་ཇི། ཝེ་ཇི་ཚོ་ང་ཚོ་མི་ལ་ལྟེ་བ། ཝེ་ཇི་མ་རེད་ད། मेरे को सब्जी का मोमो तीन देना। और सेव मोमो एक। མོ་མོ་ཞིམ་པོ་ཡོད་རེད་ལེ། ཞིམ་པོ་ཚ་པོ་ཚ་པོ་ཞིམ་པོ་ཞིམ་པོ། ཊའི་མིང་འདི་ལ་ཉི་མ་རྟག་པར་མོ་མོ་ལེ་རེད་ཡ། ཆུ་ཚོད། ཚ་པོ་ཚ་པོ། ཆུ་ཚོད་ཚོད་ཚོད་ད། མོ་མོ་ལེ་ཊའི་མིང་ཡིན་གྱི་ཆུ་ཚོད་5་པ་ལེ་ད་ལྟ། མང་ཚོ་ཅིག་ལ། ཨོ་དེ་ད་ད། ཆུ་ཚོད་5་པ་ཟིན་འགྲོ་དུས་ཊའི་མིང་ཏག་ཏག་ལེ་དུ་ཡ། ཆུ་ཚོད་5་པ་ཉི་མ་རྟག་པར་ནས་ཅིག་ཁྱི་ཡོད་དེ། དགེ་བ་ར་ཨ་མ་ཁོ་རང་དགེ་བ་ར། ང་ཚོ་ག་ན་མི་དགེ་བ་ར་ལ་ཡ་ཆོ། མ་ར་མི་ག་ན་མི་ཁ་ལ་ཨ་མ་ཁོ་རང་དགེ་བ་ར་ད། ཨ་ན་འདི་ཊའི་མིང་འདི་ལ་ཀ་སི་ཊ་མར་འདི་འདྲ་འདུག་ད་ཨ་མ་ཁྲོམ་ས་འདི་རེད་ཡ། མོ་མོ་བཟོ་ས་དོ་ཡེ་མོ་མོ་ཤ་ཤ་ཡོད་མོ་མོ་བཟོ་ས་ད། མོ་མོ་ར་མ་སི། ཝེ་ཆོ་འདི་ཤ་མེད་ར། ཨ་ལུ་ག་ར་ཨ་ལུ་ར་བན་གོ་བིར། བན་གོ་བི་ནིའུ་ཊི་རི། ད་མི་ལ་ནི་སྐད་ཆ་གོ་ར་མི་ལ་ནི་ཟོ་མོ་མོ་ཝེ་ཇི་མོ་མོ་ཟོ་ཧ་ནི་སྐད་ཆ། ངའི་ཁྲོམ་ས་དེ། ཨ་ནིལ་མོ་མོ་ཁ་ན་ཝེ་ཇི་ཝེ་ཇི། ཨ་ཅག་ཁ་ཏེ། ཤ་མེད་མོ་མོ་རེད་ལ་ཤ་ཡོད་རྫོགས་ས་དུ་ད། ཤ་མེད་ཀྱི་ཨོར་པེ་ཨེག་དེ། མུག་ཏ་མུག་ཏ་མུག་ཏ་ཨེག་དེ། མི་ལ་ལ་མེ་ཨ་མ། आंटी से ले लो, ठीक है। अनिल, बोलो, मोमो कैसा है? बड़ा अच्छा है भैया। बढ़िया? बढ़िया, टेस्ट बढ़िया। और एक ले लो, उनको ले लो, बोलो को। एक और दे दो, बोलो को। एक मिनट, दे दो। ये बोलो को दो, ठीक है। ཨོ་ཁེ། ད་མོ་མོ་གཅིག་དེ་ངའི་མི་ལ་ལ་སྐྱེལ་ག་འགྲོ་ཡིན་པ། ང་ཚོ་མི་ལ་བུ་མོ་ཨ་ལོ་རེད། བུ་མོ་གཉིས་རེད། འོ་དེ་སྐྱེལ་ག་འགྲོ་ཡིན། ཁོ་ཚོ་གཉིས་གྲོད་ཁོག་སྟོང་པ་འགྲོ་རེད་ད། ཆུ་ཚོད་5་པ་གི་སིན། མི་ཁ་ཚད་དེ་ཉེ་རེད་ཚོ། ཡ་བུ། ཀི་རན། རེད། མོ་མོ། Veg, veg, veg. आलू का, जीजू और बोलन खा ले, दो, एक एक खा लिया। ये भी डालो, खाओ। वेज है, वेज। सच में ना? हाँ, सच में बोल, वहाँ देख खा रहे जीजू और वो लोग। ཨ་ལུ། ཨ་ལུ་དང་ས་ཚི་མ་ཚི་ཡོ། इसमें और कलर भी है। मेहंदी कलर, मेहंदी कलर दिखा दूँ। आप कहाँ जा रहे हो? ये मेहंदी कलर। ཆུ་ཚོད། ད་འདི་འདྲ་བོ་རེད་ཤག་ལ་ཡིན་ཚེ་བདུན་པ། བདུན་པ་ཟིན་པའི་སྐར་མ་གཉིས། ཨོ་ཁེ། ད་དེ་ང་ཚོ་ཁྲོམ་ས་ཅིག་གར་རེད། नाम क्या है? नाम? विशाल। मीठा बाबा का है ना? मीठा बाबा। चलो ठीक है। ལགས་སོ། ད་འདི་བི་ལོག་འདི་ལགས་སི་ཨ་ནི་ཁྲོམ་ས་ལགས་སི་ད་དེ་ངེད་ཀྱི་རུ་ཊིན་ག་ཅིག་ལགས་སི་རེད་ཡ། ཨ་ནི་མི་འདི་ད་འདི་རང་འདུག་ད་དེ་རིང་གི་ཉིན་མོ་འདི་ག་ལ་བ་རེད། ནམ་རྒྱུན་ན་ཚོང་གི་སི་ཛིན་གི་གཟའ་ཉི་མ་ལ་ན་ཅིག་ཡོད་ར། སྐད་གྲགས་ཆེན་པོ་ཡོད་ཡ། ཉི་མ་ལ་ཅ་ཁ་ལ་བ་ད་ཨོ་སི་ཁེབ་ཨོ་སི་ལ་འདྲ་6000 7000་རེ་ཧོབ་ཅིག་ཡོད་ར། ཉི་མ་གཟའ་ཉི་མ་ལ་ན། ད་ད་ལྟ་ཨེ་འདྲ་འགྲོ་མི་འདུག་རེད། ད་ལྟ་གཟའ་ཉི་མ་དང་པོ་འདི་ལ་འདི་འདུག་ག་ལ་བ་རེད། ཚོང་ཏག་ཏག་ཅིག་འདུག་ད་མི་ཚེ་100་ནས་20 30་ཙམ་མི་སླེབས་ཡོད། ཨ་ནི་ཨེ་འདི་རེད། ཨ་ནི་རང་ཚོ་ལ་ཤེར་བྱེད་གཟའ་ཉི་མ་ཅིག་ད་གལ་སྲིད་སྙིང་ཁུང་ཡག་པོ་བྱེད་ཡོད་ན་ལའིཀ་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད། འདི་ཚོ་ཡིན་པ་ར། Okay, and take care, bye, see you soon, next vlog. ཅིག་ལ་ཡ། ཨོ་ད་ག་ལ་མེད་དོ། གཟའ་ཉི་མ་གཟའ་ཉི་མ། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་བྱེད། གཟའ་ཉི་མ་ཧ་ཅང་། གཟའ་ཉི་མ་དཔེ་ཡག་པོ་ད་དེ་རིང་། གཟའ་ཉི་མ་དང་པོ་རུ་ང་ཚོ། དཔེ་ཡག་པོ་དེ། ནེག་སི་གཟའ་ཉི་མ་ད་དེ་ལས་ཡག་འདུག་ར། ཨོ་དེ་ལས་ཡག་དེ་རིང་ག་ཚོད་དེ་རིང་ཡང་། དེ་རིང་འགྲིག་ཤག་ད་དེ་རིང་ད་ཏག་ཏག་འགྲོ་རེད་ཤག་ཨེ་ནས་རུ་ད་ཁོ་རང་ལ་ཟེར་ང་ནི་ཨེ་ཀམ་སེ་མཐོང་བ་ཟེར་ཁོ་དེ་སོང་ཡག་པོ་ཨོ་ཡག་པོ་རུ་བྱུང་གི་ར། འོ་དེ་ལ་འོ་རེད་ཡ། ང་ལ་ནི་སི་ཊ་ཡག་པོ་མཐོང་བ་ཟེར། ཨོ་ཡ་ཡ། Okay, bye, see you.